ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་གོ་སོག་པོ་བོད་ཀྱི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་སོང་ན། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པར་ལྟ་བ་ཡིན་ན། ད་ཨ་མི་རི་ཀ་གི་ཆེས་ཟབ་ཤོས་ཡིན་པའི་གི་ནི་ཀྱི་ཝེ་ནེ་ཛུ་ལ་གི་གནམ་གྱི་གྲུ་གཟིངས་དེ་འདྲ་ཅིག་ཨ་ནི་འཛིན་བཟུང་བྱས་ཡོད་པའི་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་2པའི་གི་ཚེས་པ་9ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ལྟར་ཨ་མི་རི་ཀ་གི་ཝེ་ནེ་ཛུ་ལ་དང་འབྲེལ་བའི་གི་གནམ་གྱི་གྲུ་གཟིངས་དེ་འདྲ་ཅིག་འཛིན་བཟུང་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་དེ་འདྲ་ཡིན་ན་ད་ཝེ་ནེ་ཛུ་ལ་གི་འགོ་གཙོ་མ་དུ་རོ་འདི་བཙན་བཟུང་བཙན་འཕྲོག་བྱས། དེ་ནས་ཨ་མི་རི་ཀ་གི་དང་ཝེ་ནེ་ཛུ་ལ་གི་ཐོག་ལ་དམིགས་བསལ་གྱི་ད་ག་རེ་ལབ་དགོས་རེད་ཅིག་སྟངས་འཛིན་ཡོད་ཚུལ་གྱི་གནས་ཚུལ་ཤེས་བསྡད་པ་འདི་དང་འབྲེལ་བའི་གི་ཐོག་ནས་ནི་ཆེས་ཐོག་མ་འདྲ་ཅིག་ད་འཛིན་བཟུང་བྱས་པའི་གི་གནམ་གྱི་གྲུ་གཟིངས་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་པ་ཤེས་བསྡད་པ་ཆགས་བསྡད་ཤག་ད་དེ་སྔོན་ལ་ཡིན་ན་གནམ་གྱི་གྲུ་གཟིངས་འགའ་ཨ་མི་རི་ཀ་གིས་བཙན་བཟུང་བྱས་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་ལ་རེད། དེ་ཡིན་ཙང་མ་ད་ད་རེས་དེ་འདྲ་ཡིན་ན་གཞན་དང་མ་འདྲ་བ་གི་དམིགས་བསལ་གྱི་བཟུང་ལུགས་འདྲ་ཅིག་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་བསྡད་ཤག་ད་དེ་རྒྱུ་མཚན་གཙོ་བོ་འདྲ་དེ་ག་རེ་རེད་ཟེར་ཙམ་པ་སྣང་འདྲ་དེ་ཡིན་ན། ད་ཨ་མི་རི་ཀ་གིས་རྒྱལ་སྤྱི་གི་ཆད་པ་རྒྱག་པའི་གི་གང་ལྟར་གི་དེ་འདྲ་ཅིག་གི་གྲུབ་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་བཤད་བསྡད་ཀྱི་འདུག་ད་དེ་གི་མིང་ལ་ཨ་ཁུའི་ལ་2ལབ་ཡ་དེ་འདྲའི་གི་མིང་དེ་གི་ད་ཅི་ཟེར་གི་རེད། གནམ་གྲུ་གཟིངས་འདི་གི་མིང་དེ་དེ་འདྲ་ཅིག་བཏགས་ཡ་ཡོད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་བསྡད་ཤག་ད་བཟུང་ས་དེ་ག་ནས་རེད་འདུག་ཟེར་ཙམ་པ་བཟུང་ས་དེ་འདྲ་ཡིན་ན་རྒྱ་གར་རྒྱ་མཚོ་འདི་གི་ཐོག་ནས་བཟུང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད་བསྡད་ཤག་ད་འོ་ན་རྒྱ་གར་རྒྱ་མཚོ་གི་ཐོག་ནས་འཛིན་བཟུང་བྱེད་དགོས་ཡ་དེ་རྒྱུ་མཚན་ཅི་རེད། ཝེ་ནེ་ཛུ་ལ་ཟེར་རྒྱུ་དེ་ཁ་རི་བིན་མཚོ་ལབ་ཡ་འདི་གི་ཕྱོགས་ལ་ཕར་ཡོད་དེ། དེ་རྒྱ་གར་རྒྱ་མཚོ་ནང་ག་འདྲ་ཟེར་ནས་ཚུར་ཡོང་གི་ཡོད་རེད་ཟེར་དུས་ཙམ་པ། ད་གོང་དུ་ཞུས་པ་ནང་བཞིན་གྱི་ད་རེས་ཀྱི་གྲུ་གཟིངས་བཟུང་རྒྱུ་དེ་འདྲ་ཡིན་ན་སྔོན་མ་དེ་ཚོ་དང་མ་འདྲ་བ་གི་དམིགས་བསལ་གྱི་བརྒྱུད་རིམ་འདྲ་ཅིག་ཡོད་བསྡད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་བསྡད་ཤག་དེ་གང་འདྲ་རེད་འདུག་ཟེར་དུས་ཙམ་པ་ད་རེས་དེ་ཨ་ནི་ཅི་ཟེར་གི་རེད་ཅིག་ཨ་མི་རི་ཀ་གི་དེ་རིང་གནས་ཚུལ་ཧ་གོ་ནས་དེ་རིང་འཛིན་བཟུང་བྱས་བཞག་པ་ཅིག་དེ་འདྲ་ཅིག་མ་ཡིན་པ། ཨ་ནི་དེ་ལས་ལྡོག་སྟེ་ད་དུས་ཡུན་རིང་པོ་ཞེ་པོ་ཅིག་ལ་རྗེས་འདེད་གཏོང་ནས་མཐའ་མ་དེ་ལ་འཛིན་བཟུང་བྱེད་ཐུབ་ཡོད་པའི་གི་གྲུ་གཟིངས་ཅིག་ཡིན་པ་ཟེར་གི་རེད་པ། དེ་འདྲ་ཅིག་ཡིན་འདུག་དེ་བཤད་སྲོལ་ལ་བལྟས་པ་ཡིན་ན་གྲུ་གཟིངས་འདི་ད་སྔོན་མ་ཨ་མི་རི་ཀ་གི་ཝེ་ནེ་ཛུ་ལ་གི་གྲུ་གཟིངས་དེ་ཚོ་ད་ཕར་ཚུར་འགྲོ་སྐྱོད་མི་ཆོག་ཡག་གི་ཡོངས་སུ་ཁོ་ཚོ་གི་བཀག་སྡོམ་བྱས་པའི་གི་དེ་འདྲ་གི་གནས་ཚུལ་ཡོད་ལེ་མ་རེད། དེ་ཡིན་ཙམ་པ་ད་དེ་འདྲ་གི་བཀག་སྡོམ་གི་ཁྲོད་ནས་ཨ་ནི་ཕྱི་ཟླ་2026གི་ཕྱི་ཟླ་དང་པོའི་གི་འགོ་སྟོད་ཚེ་ལ་གྲུ་གཟིངས་དེ་ཨ་མི་རི་ཀ་གིས་ད་དམིགས་བསལ་གྱི་བཀག་སྡོམ་བྱས་པའི་དེ་ཚོ་ལ་བརྒལ་ནས་བྲོས་ཤོར་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་བསྡད་ཤག་དེ་ཡིན་ཙམ་པ་ད་དེ་འདྲ་ཅིག་བྲོས་ཤོར་འགྲོ་དུས་ཨ་ནི་ཨ་མི་རི་ཀ་དམག་དཔུང་གིས་ཡིན་ན་ད་ཟླ་བ་གཅིག་མ་ཟིན་ཟིན་ཚེ་ལས་དཔལ་དོན་དུ་གྲུ་གཟིངས་དེ་རྗེས་འདེད་གཏོང་དགོས་ཐུག་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་རེད་བསྡད་འདུག་དེ་ཡིན་ཙམ་པ་དེ་འདྲ་གི་དུས་ཡུན་རིང་པོ་ལ་རྗེས་འདེད་གཏང་རྒྱུ་འདི་འདྲ་ཡིན་ན་སྔོན་མ་ཨ་མི་རི་ཀ་གིས་གྲུ་གཟིངས་བཟུང་བ་དང་རྩ་བ་ཉིད་ནས་མ་འདྲ་བ་གི་རྦད་དེ་དུས་ཡུན་རིང་པོ་ཞེ་པོ་ཅིག་ལ་རྗེས་འདེད་གཏོང་ན་ལྷག་པར་དུ་ཨ་མི་རི་ཀ་གིས་ཅིག་བཀག་མ་ཐུབ་པ་ད་ཤོར་ཡོད་ན་ཟེར་ནི་པོ་བྲོས་ཤོར་ཡོད་ན་ཟེར་ནི་པོ་གང་ལྟར་དེ་འདྲ་ཅིག་ཆགས་སོང་བའི་གི་གནད་དོན་ཅིག་རེད་བསྡད་ཤག་དེ་དང་མཉམ་དུ་ད་རེས་ཀྱི་གྲུ་གཟིངས་འདི་ནང་ལོགས་ལ་སྣུམ་བཙོས་མ་དེ་འདྲ་ཧ་ལས་པ་གི་མང་པོ་ཁུར་ཡོད་པ་ཟེར་གི་རེད་པ། དེ་འདྲ་ཅིག་བཤད་བསྡད་ཀྱི་འདུག་ད་དཔེ་འདྲ་ཆ་བཞག་ན་སྣུམ་ཚོས་རྒྱག་ས་གི་ཟོ་བ་དེ་འདྲ་ཡོད་བཞིན་འདུག་པ། བྷ་རེལ་ལབ་ཡ། ད་དེ་འདྲ་གི་ཐོག་ནས་བཤད་པ་ཡིན་ན་ད་རེས་ནི་ཅི་ཟེར་གི་རེད་གོ་ཅིག་གྲུ་ཆེན་འདི་ནང་ལོགས་ལ་དེ་འདྲ་གི་རིགས་ 7000་ཙམ་ཅིག་ཁུར་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་བཤད་དགོས། ད་དེ་ལབ་དུས་ཙམ་པ་ཧ་ལས་པ་གི་ཕོན་ཆེན་པོ་ཅིག་ཁུར་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་བསྡད་ཤག་ད་དེ་འདྲའི་ཆེན་པོ་ཅིག་ཁུར་ནས་གྲུ་ཆེན་དྲང་མོ་ཅིག་ཡིན་དུས་དེ་ལ་མགྱོགས་ཚད་ཆེན་པོ་ཅིག་ཡོད་བསྡད་པའི་གི་གང་ལྟར་དེ་འདྲ་ཅིག་ཡོད་ས་རེད། དེ་ཡིན་ཙམ་པ་ཨ་མི་རི་ཀ་གི་ཟླ་བ་གཅིག་ཙམ་ནང་ལོགས་ལ་རྗེས་འདེད་གཏོང་ནས། རྗེས་འདེད་གཏོང་ཡ་དེ་ཨ་ནི་ཁ་རི་བིན་མཚོ་ལབ་ཡ་དེ་ནས་རྗེས་འདེད་གཏོང་དུས་ཨ་ནི་རྒྱ་གར་གི་མཚོ་ཁ་ལ་མ་སླེབས་བར་དུ་ལ་ཁོ་རང་ཚོ་གིས་འཛིན་བཟུང་བྱེད་ཐུབ་མེད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་བསྡད་ཤག་དེ་ཡིན་ཙམ་པ་རྒྱ་གར་མཚོ་གི་ཐོག་ནས་འཛིན་བཟུང་བྱེད་དགོས་ཡ་དེ་ད་ཨ་མི་རི་ཀ་གིས་ཐོག་མ་ཅི་ཟེར་གི་རེད་གོ་ཅིག་འཛིན་བཟུང་མ་ཐུབ་པ་བྲོས་ཤོར་བའི་གི་རྒྱུ་མཚན་ལ་བརྟེན་ནས་ཕར་ནས་བཟུང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་བསྡད་ཤག་དེ་ཡིན་ཙམ་པ་ལེ་བ་གི་ཐོག་ནས་བཤད་པ་ཡིན་ན་ལེ་བ་1000་ཙམ་ལ་རྗེས་འདེད་གཏོང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲའི་གི་རྒྱང་ཐག་རིང་པོ་དེ་འདྲའི་གི་དུས་ཚོད་རིང་པོ་གཅིག་གི་རྗེས་ལ་གཞི་ནས་ཨ་མི་རི་ཀ་གིས་འཛིན་བཟུང་བྱེད་ཐུབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་དེ་དང་འབྲེལ་བའི་ད་ལྟ་ཨ་མི་རི་ཀ་གི་བདེ་སྲུང་བློན་ཆེན་ཡང་ན་དམག་གི་ལྷན་ཁང་གི་བློན་ཆེན་ཕི་ཊི་ཧེག་སེཐ་ཁོ་སྐོར་ལ་བཤད་པ་ཡིན་ན། ཨ་ནི་ཁོ་རང་གི་ཕྱི་ཟླ་སྔོན་མ་ནས་ཉེན་བརྡ་གཏོང་ནས་ཁྱེད་ཚོ་དེ་འདྲ་གི་བྲོས་པ་ཡིན་ན། ཨ་ནི་ཅིག་ཨ་མར་སྒར་ཚ་ནས་མ་ཐར་བའི་སྔོན་ནས་ཁྱོད་རང་ཚོ་གི་ད་ཅིག་སྣུམ་འཁོར་གྲུ་གཟིངས་སྣུམ་རྫོགས་འགྲོ་ཡ་འགྲོ་མི་ཐུབ་ཡ་ཆགས་པ་རེད་བ། ད་དེ་འདྲ་ཆགས་ཀྱི་རེད་ཟེར་ནས་ཉེན་བརྡ་གཏོང་ཡོད་པའི་གི་གནས་ཚུལ་འདུག་དེ་ཡིན་ཙང་མ་ད་ད་རེས་འཛིན་བཟུང་བྱེད་རྒྱུ་དེ་ཡེ་ཨ་ནི་ཅིག་ཨ་མར་སྒར་གི་ཆི་ཟེར་གི་རེད་ཁོ་ཅིག་རྗེས་འདེད་གཏོང་དུས་མགྱོགས་ཚད་ཀྱི་ཐོག་ནས་རྗེས་ཟེར་ནས་དེ་འདྲ་ཅིག་ཡིན་པ་ཅིག་མ་ཡིན་པ། ཨ་ནི་གྲུ་གཟིངས་འདི་ལ་དམིགས་བསལ་གྱི་སྣུམ་བཀོལ་སྤྱོད་བྱས་ནས་འགྲོ་དགོས་དུས་དེ་འདྲའི་གི་མ་འདང་བའི་གི་རྒྱུ་མཚན་ཅིག་ཡང་ཡིན་བསྡད་པའི་གི་དེ་འདྲའི་གི་སྐད་ཆ་བཤད་བསྡད་དེ་འདྲ་ཅིག་ཆགས་བསྡད་ཤག་དེ་མ་གཏོགས་པའི་གི་གལ་སྲིད་ཨ་མར་སྒར་གི་མགྱོགས་ཚད་དྲང་མོ་དེ་འདྲ་གི་ཐོག་ནས་འཛིན་བཟུང་བྱེད་ཐུབ་ཀྱི་ཡོད་ན་སྔོན་ནས་ནི་འཛིན་བཟུང་བྱེད་ཐུབ་ཡོད་པའི་གི་གང་ལྟར་དེ་འདྲ་གི་གླེང་གཞི་ཅིག་འགྲོ་བསྡད་པ་དེ་འདྲ་རེད་དེ། དེ་ཡིན་ཙང་པ་ད་ལྟ་ཕི་ཏེ་ཧེ་སེད་ལོ་ཡ་འདིའི་གི་སྐད་སོགས་བྱས་པ་ཡིན་ན། ད་རེས་ཨ་མར་སྒར་གི་ད་གྲུ་གཟིངས་འདི་འདྲ་གི་ཡུན་རིང་པོ་འདི་འདྲ་གི་རྗེས་འདེད་གཏོང་ནས་འཛིན་བཟུང་ཐུབ་རྒྱུ་འདི་ལ་ཡིན་ན། ཨ་ནི་རྒྱལ་སྤྱིའི་ནང་ལོགས་ནས་ཧ་ཅང་གི་དགེ་མཚན་ཆེ་ཤོས་བཟོ་ལྟ་གི་གནད་དོན་ཅིག་ཡིན་ཚུལ་ལ་ཁོ་རང་གི་སྐད་ཆ་དེ་འདྲ་བཤད་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་ད་འོ་ད་འདི་མེ་རིན་ཛུ་ལ་ནས་ཕར་འགྲོ་ནས་དེ་ནས་ག་ན་འགྲོ་གི་ཡོད་རེད། དེའི་སུ་དང་འབྲེལ་བ་ཆགས་ཡོད་མེད་ཀྱི་ཐོག་ནས་བཤད་ཡོང་དུས་ད་ལྟ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། དེ་ཡོང་ཡ་དེ་ཝེ་ནེ་ཛུ་ལ་ནས་ཡོང་བ་བྱས། དེའི་གི་འབྲེལ་བ་ཆགས་ས་ཕར་ཕྱོགས་དེ་འགྲོ་ས་དེ་སུ་རེད་ཟེར་ཙམ་པ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་བཤད་བསྡད་འདུག་དེ་ཡིན་ཙང་པ་ཝེ་ནེ་ཛུ་ལ་གི་གནད་དོན་ལ་བརྟེན་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་སྔོན་མ་ནས་ཨ་མར་སྒར་གཉིས་བར་ལ་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྩོད་གླེང་ཅིག་ཆགས་བསྡད་དུས་ད་རེས་འདི་འདྲ་ཡིན་ན་དེ་ལས་ཆེས་རྩོད་ཀྱི་རྩོད་པའི་རྐྱེན་ཅིག་འགྱུར་གྱི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་པ་མ་ཟད་པའི་གི་མང་པོ་ཅིག་གིས་བཤད་སྲོལ་བྱས་པ་ཡིན་ན་ཝེ་ནེ་ཛུ་ལ་ནང་ལོགས་ནས་གྲུ་གཟིངས་དེ་འདི་འདྲ་གི་བྲོས་འོང་རྒྱུ་དེ། ཨ་ནི་ཅིག་ད་དེའི་གི་རྒྱབ་ལོགས་ལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དམིགས་བསལ་གྱི་རྐུན་མ་དང་ཇུས་ངན་དེ་འདྲ་ཡོད་ཚུལ། དེ་འདྲ་ཡང་བཤད་པའི་ཉིན་གྱི་མང་པོ་གི་གནད་དོན་ཅིག་ཆགས་བསྡད་པ་རེད་འདུག་དེ་རྒྱུ་མཚན་དེ་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཡིན་ན་ཝེ་ནེ་ཛུ་ལ་ནས་སྣུམ་དེ་ཚོ་རིགས་སྣུམ་ཟེར་ཡོང་དུས་གཙོ་བོ་དེ་སྣུམ་མ་བཙོས་པ་ཟེར་གི་རེད་པ་བཟོ་རྒྱུ་ཡིན་པའི་གི། ད་དེ་འདྲ་གི་རིགས་ཉོ་མཁན་དེ་ཆེ་ཤོས་ཡིན་པ་ཅིག་ངོས་འཛིན་བྱེད་བསྡད་ཀྱི་མི་འདུག་དེ་ཡིན་ཙང་པ་དེའི་གི་ཐོག་ནས་ཁོ་རང་ཚོ་ལ་ཡོང་འབབ་ཆེན་པོ་ཅིག་ཡོད་དེ་དུས་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་རྒྱུན་དུ་ནས་ད་ཧམ་བཤད་དང་སྐྱག་རྫུན་འདྲ་མི་འདྲ་ཅིག་བཤད་ནི་ར་མེད། ཁོ་ཚོ་ཁེ་བཟང་དེ་ཡིན་དུས་ཙང་པ་ད་འདི་ལྟ་བུ་གི་རིགས་ལ་ཡིན་ན་ཁེ་བཟང་ཆུང་ཆུང་མ་ཡིན་པ་ཆེན་པོ་ཡིན་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དེ་བཞིན་གྱི་བྱ་སྤྱོད་ངན་པ་སྤེལ་རྒྱུ་ཡིན་པ་དེ་ཐེ་ཚོམ་མེད་པའི་གི་དེ་འདྲ་གི་གནས་ཚུལ་ཡིན་དུས། ཨ་ནི་ཤེས་རྒྱ་ཅན་གྱི་འགའ་གི་དེ་འདྲའི་ལོ་རྒྱུས་དེ་ལ་དེ་དང་མཉམ་དུ་ལམ་རིམ་ཆེན་པོ་ཡོད་ཚུལ་གྱི་ཐོག་ནས་བཤད་ཡོང་དུས་དེ་ལ་རྒྱུ་མཚན་མེད་པ་ཅིག་མ་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་ཐུབ་པ་རེད་འདུག་དེ་ཡིན་ཙང་པ་གནད་དོན་དེ་འདྲ་ཡིན་ན་ད་ཨ་མི་རི་ཀ་གི་ཝེ་ནེ་ཛུ་ལ་དང་འབྲེལ་བའི་གི་གྲུ་གཟིངས། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ཅིག་འབྲེལ་བ་ཡོད་ཚུལ་གྱི་གྲུ་གཟིངས། ད་དེ་འདྲ་ཡིན་ན་དུས་ཡུན་རིང་པོ་གི་རྗེས་ལ་ལྷག་པར་དུ་2026་ལོ་ལས་ཆེས་དུས་ཡུན་རིང་ཤོས་དང་ཆེས་ཐོག་མའི་གི་གྲུ་གཟིངས་འདྲ་ཅིག་བཙན་འཛུལ་བྱས་པའི་གི་དེ་འདྲ་གི་གནས་ཚུལ་ཐོན་ཐུབ་པ་ཅིག་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་རྒྱལ་ཁབ་གནས་ཚུལ་སོགས་ང་ཚོ་ཉག་ཏག་ཏག་ཡང་ལོག་ཤོང་ཡོད་དང་གནས་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན་འདུག་ཆེ།